ཨ་ནི་ཕྱོགས་གཅིག་ནས་བཤད་དུས་ལྷ་ཞྭ་ཞེ་དྲག་རྒྱག་དགོས་རེད། ང་ཚོའི་དགོན་པ་ལ་ཞྭ་ཆེན་དགོས་རེད་དང་། ང་ཚོའི་གྲྭ་ཚང་ལ་ཞྭ་ཆེན་དགོས་རེད་དང་། ང་ཚོའི་ཁང་ཚན་ལ་ཞྭ་ཆེན་དགོས་རེད་དང་ཟེར་ལབ་བྱས་ནས་དཔེ་ཞེ་དྲག་རྒྱག་དགོས་རེད། འདི་སྒང་ལ་ཡ་དེང་སང་ད་ཆེས་སྡུག་ཤོས་དེ་ང་ཚོའི་ཆོལ་ཁ། ང་ཚོའི་ཆོས་ལུགས། དཔེ་ཆེས་སྡུག་ཤོས་སྡུག་དེ་རེད། ད་དེ་དངོས་གནས་དྲང་གནས་རེད། རེད་རེད། ང་ཚོའི་ཆོས་ལུགས་བསམ་དགོས་ཀྱི་རེད། ང་ཚོའི་ཆོལ་ཁ་ཡང་བསམ་དགོས་ཀྱི་རེད། ཞྭ་ཆེན་ཟེར་ཡ་དེ་ཡག་པོ་ཅིག་རེད། ལ་རྒྱ་ཟེར་ཡ་དེ་ཡག་པོ་ཅིག་རེད། རེད་དེ། དེ་དང་འབྲེལ་བའི་ཕྱོགས་རིས་བྱས་ཚར་བའི་རྗེས་ལ་ད་དཔེ་བསགས་ཚར་བ་རེད། ད་དངོས་གནས་དྲང་གནས་རེད། འོ་ང་རང་ཚོ་གང་ག་ཕུང་བྱེད་ཀྱི་རྩ་བ་དེ་ཕྱོགས་རིས་དེ་རེད་བསམ་གྱི་ཡོད། འོ་འདུག་སེ་བྱེད་དུས་གོང་ལ་ཨ་ནི་ང་ཚོས་གཟབ་གཟབ་བྱེད་དགོས་པ་རེད། ད་དེ་འདྲའི་གི་ཕྱོགས་དང་རིས་སུ་བཅད་བྱས། དྲང་པོ་མ་ཡིན་པ་དང་ཨ་ནི་བདེན་པ་མ་ཡིན་པའི་ལས་ཀ་བྱེད་མཁན་གྱི་རིགས་ཅིག་ཡིན་ན་དེ་ཆོས་པ་ཟེར་གྱི་མ་རེད་དྲན་གྱི་ཡོད་རེད། ནང་པ་ཅིག་ད་ཕར་བཞག་ད་ཆོས་པ་ཟེར་གྱི་མ་རེད། རབ་ཏུ་བྱུང་བ་ད་ཕ་ཟེར་ཟེར་བཞག་བསམ་གྱི་ཡོད་རེད། ད་དངོས་གནས་དྲན་གྱི་ཡོད་རེད། ཨ་ནི་ཕྱོགས་དང་རིས་སུ་བཅད་བྱས་དེ་ལ་ཡ་ཕར་ཤི་ཕར་ཕྱོགས་ངོ་དེ་ནི་མགོ་མར་དམའ་ཡ། རང་ཕྱོགས་དེ་ཡར་བཀྱག་ཡ། ཕྱོགས་གང་ཐད་ནས་ཡར་རྒྱས་བཏང་ཡག་གི་བསམ་བློ་ཅིག་ཡོད་ན་ཡག་པོ་རེད་བ། ཨ་ནི་ཡང་རྒྱལ་བ་ཐམས་ཅད་མཁྱེན་པས་དེ་འདྲའི་འགྲེལ་བཤད་བསྐྱོན་ཡོད་རེད། ཁྱེད་རྣམ་པས་མཁྱེན་དགོས་རེད་ད། དེ་ངས་སྐྱག་རྫུན་མ་རེད། ཁྱེད་རྣམ་པས་གཟིགས་དང་ཕ་གི་སྐུ་གཟུགས་གསལ་པོ་ཞིག་ནས་མཐོང་བསྡད་ཡག་གི་ཨ་ནི་སློབ་གྲྭ་གི་བཀའ་སློབ། 2007-8་དེ་ཚོའི་བཀའ་སློབ་ཀྱི་ནང་ལ་ཡོད་རེད། གསལ་པོ་ཞེ་པོ་ཞིག་ཡོད་རེད། འགྲན་བསྡུར་ཟེར་ཡག་གི་བསམ་པ་དེ་ལ་གཉིས་ཡོད་རེད་དང་། དེ་ལ་ཡང་ཡང་དག་པའི་བསམ་པ། ངའི་སློབ་སྦྱོང་ཡར་རྒྱས། ང་ཚོའི་སློབ་སྦྱོང་ཡར་རྒྱས། ང་ཚོའི་དཔལ་འབྱོར་ཡར་རྒྱས། ང་ཚོའི་གི་ཤེས་རིག་ཡར་རྒྱས་ཟེར་ནས་རང་གི་སོ་སོ་ཡར་རྒྱས་གཏང་འདོད་ཀྱི་བསམ་པ་དང་འགྲན་སེམས་ཅིག་ཡོད་རེད། དེ་དགོས་པ་ཅིག་རེད། ཨ་ནི་ང་ཡར་རྒྱས་འགྲོ་དགོས་ཀྱི་རེད་དེ། ང་རང་ཡར་རྒྱས་འགྲོ་བ་དང་ཆབས་ཅིག་ཏུ་གཞན་དག་དེ་མར་བབས་དགོས་ཡག་གི་རྒྱུ་མཚན་བསམ་བློ་བཏང་བྱས། ཨ་ནི་ཕྱོགས་དང་བསམ་པ་ཡོངས་སུ་རྫོགས་པའི་གཞན་མར་ཟུར་གྱིས་མནན་ཡ་དང་རང་ཡར་མཐོ་ཡ། གཞན་མེད་པ་བཟོ་ཡ་དང་རང་ཡར་མཐོ་ཡ་གི་བསམ་བློ་བཏང་ཡ་དེ་འགྲན་སེམས་དེ་ཆགས་སྡང་གི་འགྲན་སེམས་སྡུག་ག་དེ་རེད། ཡག་པོ་མ་རེད་གསུངས་བྱས་འགྲེལ་བཤད་མང་པོ་བསྐྱོན། འོ་འདི་ནང་བཞིན་བྱས་དུས་ང་རང་ཚོས་ཡིན་གཅིག་མིན་གཅིག་རང་ཉིད་ཀྱི་དཔེར་ན་ཆོས་ལུགས་ལྟ་བུ་ཅིག་འཛིན་དགོས་ཀྱི་ཡོད་ན། དེ་འགྲིག་པ་རེད། དོན་དང་མཐུན་པ་རེད། རང་ཉིད་ཀྱི་ཆོས་ལུགས་འཛིན་པ་རེད། རང་གི་ཤེས་རིག་ཡར་རྒྱས་བཏང་བ་རེད། ཏན་ཏན་དོན་དང་མཐུན་པ་རེད། དེ་ལ་ཡང་ཕྲག་དོག་བྱེད། དེ་ནི་དེ་ལ་སྡང་སེམས་དང་། དེ་ནི་དོན་མེད། གཞི་མེད་སྐུར་འདེབས་ཀྱི་སྐྱོན་འཛུགས་བྱས་ནས། ད་དེང་སང་ད་དེ་ནི་ད་ཁྱོད་རང་ཚོ་ད་མཐོང་གི་བར་ཕལ་ཆེར་ཉམས་མྱོང་འདྲ་ཐོབ་བསྡད་ཡོད་ཀྱི་རེད། འོ་འདུག་སེ་བྱེད་དུས་གོང་ལ་ཡ་ཞེ་པོ་གི་གཞི་མེད་སྐུར་འདེབས་བྱས་ནས་འོ་འདུག་སེ་གནང་ཡ་དེ་ཧ་ཅང་གི་ཐབས་སྡུག་པོ་རེད། དངོས་གནས་དྲང་གནས་རེད། ཧ་ཅང་གི་ཐབས་སྡུག་པོ་རེད། འོ་འདུག་སེ་བྱེད་དུས་གོང་གཟན་ཤམ་གོན་པ་ད་ཕར་བཞག་ད་ཨ་ནི་ཅ་ཆས་རང་སྤྲད་བྱས་ཁྱིམ་ཚང་ཨ་ཅེ་ལགས་དང་མཉམ་དུ་བསྡད་ནས་ད་སྐྱིད་ཤོས་རེད་ད་དེ། ཨ་ནི་ཁྱིམ་ཚང་གཅིག་བདག་པོ་བྱེད་ཆོག་གི་རེད་བ། ཁོ་ཁྱིམ་ཚང་གཅིག་རེད་བ། དེ་ཁོ་རྙོག་དྲ་ཆུང་ཆུང་རེད་དེ། གཅིག་ཁ་ཆེ་ཁོ་རང་རྒྱ་འདྲེ་ཤོར་སོང་། ཁོ་ཡང་ཉི་མ་གཅིག་ཁ་ཁ་ཐོག་གི་རེད། ཡང་ཉི་མ་གཅིག་ཚུར་བསྡད་ཀྱི་རེད། ཡང་ཉི་མ་གཅིག་ཁ་ཡག་ཐོག་ཉི་མ་གཅིག་ཚུར་བསྡད། གང་ཚོ་གཉིས་ཀ་གཅིག་ཤི་འགྲོ་གི་རེད། གཅིག་ངུ་ནས་བསྡད་ཡོད་ད། དེ་མ་གཏོགས་གཞན་གང་ཞིག་རེད། ཨ་ནི་སྤྱི་ཚོགས་ལ་གནོད་པ་གང་ཡོད་མ་རེད་བ། འོ་འདུག་སེ་བྱེད་དུས་གོང་ལ་དཔེ་མི་སྲིད་གཟབ་གཟབ་བྱེད། ང་ཚོ་རྒྱུ་དྲང་པོ་འདི། ད་འདི་དྲང་པོ་མེད་པ་དེའི་ཐོག་ནས་ང་ཚོ་ཚང་མ་ཕུང་དགོས་པ་རེད། འོ་འདུག་སེ་རེད་ད།